བསམ་པ་ད་མི་འདུག་ངོ་མ་དེ་འདྲ་རེད་དེ་མི་ལ་ཡིད་ཆེས་ཡོད། ཁྱེད་ངོ་མ་ཁྱེད་གང་ནས་གོང་ནས་བས་ན་ཡོད་ས་ད། ཡན་སོང་བ་ཡིན་ན་ཉོ་ཧ། དེ་དག་གི་སྒྲ་མི་རྟག་པ་འདོད་པ་ཚེ་ན་སོ་སྐྱེ་བ་མེད་ནི་ཆོས་ཅན་ཡིན། ཀོ་རེ་ཀོ་རེ། ལ་ལན་ཡང་མོ་མི་རྒྱག་གིན་ལ། ལན་ཡང་མོ་མི་རྒྱག་རོགས་བྱེད་ཨ། ང་བློ་ཁྱེད་ལ་རེ་འདུག་ལ་མ་གཏོགས་ངས་ཁྱེད་ལ་ཚ་རྒྱག་སོང་ལ་མེད་ཡ། ཚ་རྒྱག་མ་ཡོང་ཟེར་ན་མི་ཡོང་། ཡན་སོང་བ་ཡིན་ན་ཉོ་ཧ། དེ་དག་གི་སྒྲ་མི་རྟག་པ་འདོད་པ་ཚེ་ན་སོ་སྐྱེ་བ་མེད་ནི་ཆོས་ཅན་ཡིན། གོ་སོང་། ཨ་ལ། ལན་ཡང་མོ་མི་རྒྱག་རོགས་བྱེད་ཡ། མགོ་ཧྲག་བཞུགས་ལ་ཕན་མ་རེད། འདོད་ན་འདོད་ཀྱི་མ་འདོད་ན་མ་འདོད་ཀྱི། སྣ་ཐག་དགོས་བཞིན་ལན་རྒྱག་དགོས་ཡ། ཨོ་ཡ། ད་ངས་ཆ་མ་ཆ་རྫུན་བ་ཆུག་ཨོ་དེ་དག་གི་སྒྲ་མི་རྟག་པ་འདོད་པ་ཚེ་ན་སོ་སྐྱེ་བ་མེད་ནི་ཆོས་ཅན་ཡིན། ཁྱོད་འདོད་ཚུལ་ཆེས་མི་རྟག་པ་ལ་དངོས་མེད་དུ་ལྟ་ན་གང་རུང་སྒོ་ནས་འཇུག་པ་ཡིན་པར་ཐལ། འདོད་ཤེས། ད་མ་འཇོག་རོགས་ད་ཆོག་འཇུག་པ་ཡིན་པར་ཐལ་རོ་བ། ཁྱོད་དེ་སྐབས་ཀྱི་གདུལ་བྱ་གི་ཆོས་དང་ཆོས་ཀྱི་ཚོགས་ལུགས་དེ་ཉིད་ཀྱི་ཚོགས་ཡན་གར་བ་ཡིན་པར་ཐལ། ཁྱབ་པ། ཁྱོད་སྦྱོར་བ་ཀུན་བྱེད་ཀྱི་ཚོགས་ཡན་གར་བ་ཡིན་ན། སྦྱོར་བ་དེ་དག་གི་ཚོགས་ཞེས་པ་མིན་ཏེ། ཁྱོད་ལྟ་མེད་ཀྱི་སྒོ་ནས་འཇུག་པ་ཡིན་པ་མ་ཁྱབ་ཐལ། ཁྱབ་པ་ཡོད་པ་ཡིན་པར་ཐལ། དེ་ལྟར་ཁྱབ་པ་དེ་ཡང་འཕགས་ཡུལ་གྱི་པཎ་གྲུབ་དང་ཆེན་པོ། དོན་གྱི་སླད་དུ་མཚན་གྱི་སྨོས་ན། དཔལ་ལྡན་ཆོས་གྲགས་རང་ཉིད་ཀྱི་དགོངས་པ་ཡིན་པར་ཐལ། ད་ཡིན་པར་ཐལ། དེ་ཉིད་ཀྱི་མཛད་པ་ཚད་མ་རྣམ་འགྲེལ་ལས་རེད་བ། ཚོགས་པ་སྦྱོར་ལ་དངོས་མེད་ཡིན། ཡ་གྱལ་གཉིས་ལ་བརྟགས་ནས་འཇུག་རེད་རེད། ད་དེ་འདི། ཨོ་ཡ། དཔལ་ལྡན་ཆོས་གྲགས་ཧ་ལམ་ཧ་ལམ་རེད་འདུག་ལ་ཚོ། འཇམ་མགོན་ས་པཎ་གྱི་ཐོག་ནས་དཔལ་ལྡན་ཆོས་གྲགས་ཀྱི་མ་སོང་བ་ཆགས་ཐལ། ཆགས་མ་རེད་བ་ཁོར། དགོངས་པ་སྐྱེ་ས་ཡོང་སྐྱེ་རེད་འདུག་རེད། ཡ་འཇམ་མགོན་ས་པཎ་གྱི་ནང་ཆེ་མཐོང་ཡ་འཇམ་མགོན་ས་པཎ་དགོངས་པ་ཡིན་མི་སྲིད། འཇམ་མགོན་ས་སྐྱ་པཎ་ཆེན་དང་རྡོ་རྗེ་ཐེག་ཁོ་རེད། སྐྱེ་བ་27ལ་པཎ་ཆེན་དང་ཀྱི་དབང་གི་ལུས་ནང་སོང་ལ་རེད་མ་གཏོགས་ཆོག་ཉར་ཆེ་མའོ། འཇམ་མགོན་ས་པཎ་རྡོ་རྗེ་དེ་སྐྱེ་བ་27ལ་པཎ་ཆེན་དང་ཀྱི་དབང་གི་ལུས་ནང་སོང་དེ་ལ་རེད་མ་གཏོགས་ཆོག་རྡོ་ལ་རེད་སོག་རྡོ་ལ་རེད་ཧ་མི་གོ་མ་ལ་ཆེ་མའོ། ཡ་འཇམ་མགོན་ས་པཎ་གྱི་དགོངས་པ་ཡིན་པ་ཤེས། འཇམ་མགོན་ས་པཎ་གྱི་དགོངས་པ་ཡིན་པ་དེ་ཚད་མ་རིགས་གཏེར་གྱི་ཤོག་དྲིལ་18ཀྱི་ནང་སོང་ཡོད། ལ། མ་འདོད་ཟེར་ན་མེད། འོ་མ་འདོད་ཟེར་ན་མེད་པ་རེད། མ་འདོད་ཟེར་ན་མེད་པ་རེད། ངས་ད་ནང་སྐད་དེ་ལ་ཡིན་ང་ལ་ཡ་རྒྱུ་ཡོད། ཤོག་དྲིལ་18ཀྱི་མཚན་ང་ཧ་ནང་དུ་སོང་ཡོད། ད་ཐེངས་ལྗོངས་ཕེབས་པ་རེད་ཡ། ལྗོངས་ཕེབས་པ་ཁོང་རྣམ་པ་གཉིས་དེ་རིང་ལས་རེད་ཡོང་མ་མཐོང་ཟེར་ན་མེད་པ་ཨེ་འཛོམས། ཨ་དེ་ཆུ་དར་དེ་རིང་སོང་མ་མཐོང་ཟེར་ན་མེད་པ་ཡིན་ཟེར་ན་ཁོང་རེ་དེ་རིང་སོང་རེད། དེ་མ་པས་མེད་རེད། དེ་རིང་ལ་བ། ད་ལྷ་ངོ་མ་གཏོང་འདོད་ཀྱི་མི་ད་ཁོང་ངས་བཟོ་ལྟ་གཅིག་འདོད་ཀྱི་མི་ད་ཁོར། ངོ་མ་ཆུ་ཤ་བོ་མ་འཐེན་ཡོང་ས་མི་ད། ད་ནང་ནང་ལོག་ནས་གཏོང་ལ་ཡང་དཀོན་མཆོག་ཨ་རི་ཁོ། ཨ་རི་ལོ་གཅིག་ད་སོང་ནས་ཁ་བ་རྫོང་ཡིན་མི་ད། སོ་རྫོང་གི་ང་ཨང་རྫོང་རོགས། མི་རྟག་པ་རྫོང་གི་སོ་རྫོང་རོགས། དོ་རུང་རྫོང་རྫོང་རོགས། ད་ཐུག་ད་ཆ་ཅི་ཐུག་ཡ་ཡ། ད་ཐུག་ལས་པ་རོགས། ང་ད་ནི་དགེ་བཤེས་ང་ད་སོ་མང་བོ་གཏོང་མྱོང་ཁྱེད་ཚོས་རྫོང་མ་མྱོང་། ཡིན་ན་ཡང་ཁ་ཁོ་སོ་རྒྱག་མྱོང་། ཁ་ཁོ་སོ་ཁྱོད་ར་ཡོང་དགོས་རོགས། དེ་མ་གཏོགས་ཡོང་དགོས་ཡོད་མ་རེད། ཡ་ཐུག་པ་ཡིན་ན་མྱོང་ཨ་ད་ཡ་མོ་མ་གཏོང་ཨ། ཡ། ཨོ་དེ་དག་གི་སྒྲ་མི་རྟག་པ་འདོད་པ་ཞིག་ཚོགས་ཞེས་པ་མིན་གྱི་ཆོས་ཅན་ཡིན། ཀོ་རེ་ཀོ་རེ། གོ་སོང་རེད་བ། གོ་སོང་ན་ཡག་པོ་རེད་བ། གོ་སོང་ན་དེ་དག་གི་སྒྲ་མི་རྟག་པ་འདོད་པ་ཞིག་ཚོགས་ཞེས་པ་མིན་གྱི་ཆོས་ཅན་ཡིན། ཁྱོད་དུས་ཚོད་ཆེས་མི་རྟག་པ་ལ་ཡ། རྟག་མེད་ཀྱི་སྒོ་ནས་མི་འཇོག་སྟེ། ད་ལྟ་ཁྱོད་ད་ལྟ་ཡང་མ་རེད་ཁོ་གི་ནི་ཁྱོད་ང་ཡོང་ངེས་དེ་རེད། ཁྱོད་རྟག་མེད་སྒོ་ནས་མི་འཇོག་སྟེ། ཁྱོད་མི་རྟག་པ་ཡིན་པ་ཞིག་རྡོ་རྗེ་ཡིན་ཁོ། ཁྱོད་དུས་ཚོད་ཆེས་མི་རྟག་པ་དེ་ལ།